རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ས་གནས་ཨོ་སི་ཁྲུ་ལི་ཡ་གི་ཏི་རོ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་ད་རིང་སྐད་ཆ་གལ་ཆེན་པོ་ཅིག་བཤད་ཡོད། ཨ་ནི་དྲ་རྒྱ་ནང་ལ་ཅིག་གསལ་བསྒྲགས་འདྲ་བོ་ཅིག་འགྲོ་ནས་བསྡད་ཤག་དེ། སྦེལ་ཀོབ་ཀྱི་དབུ་མའི་ལམ་གྱི་གཞོན་ནུ་ལབ་ནས། ཨ་ནི་འདི་གི་ཐོག་ལ་ཅིག་གཞས་སྣ་འཁྲབ་སྟོན་བྱེད་ཡས་ཀྱི་གསལ་བསྒྲགས་འདྲ་བོ་ཅིག་འགྲོ་བསྡད་ཤག་ཟེར་ར། ད་འདིའི་ཐོག་ལ་སྐད་ཆ་དེ་ཅིག་བཤད་དགོས་བསམ་སོང་། སྔོན་མ་ནས་ཐེངས་མ་གཅིག་ཞུས་ཡོད་ཟེར་ར། གཞོན་ནུ་ལབ་ཡས་དེ་དངོས་གནས་ཀྱི་རྩ་ཆེན་པོ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་དུས་ཙམ་པ་ལ། ཨ་ནི་ཐོག་མ་བཙུགས་དགོས་ཡས་ཀྱི་རྒྱུ་མཚན་དེ་བོད་རང་བཙན་རྩོད་ལེན་བྱེད་ཡས་ཀྱི་ཆེད་དུ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་བཙུགས་པ་རེད། ཚོགས་པ་དེ་དངོས་གནས་རྩ་ཆེན་པོ་རེད། གལ་ཆེན་པོ་རེད། དེ་གང་བྱུང་མང་བྱུང་རྩེད་མོ་རྩེ་ཡ་དེ་འདྲ་མ་རེད། དེ་ལྟ་བ་ལོག་པ་དེ་ཚོ་གི་ཆེད་དུ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་མིང་རྩ་ཆེན་པོ་དེ་བེད་སྤྱོད་ལོག་པ་བཏང་ཡ་མ་རེད། ཐབས་ཅིག་མ་རེད། ད་གང་ལྟར་མ་ལྟར་གཞོན་ནུ་ལྷན་ཚོགས་ལབ་ཡ་དེ་ར། དེ་ཡིན་དུས་ཨ་ནི་ད་ད་ལྟ་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་ནས་ད་སྦེལ་ཀོབ་དེ་ལ་ཅིག་ཡང་མི་ཁ་ཤས་འབྲེལ་ལམ་བརྒྱབ་ནས་ཅིག་འཁྲབ་དེ་ཁ་ལོ་འཁྲབ་བསྡད་འདུག་ཨ། འཁྲབ་སྟོན་བྱེད་ཀྱི་ཡིན་ལབ་ནས་བོད་ཀྱི་གཞས་སྣ་འཁྲབ་སྟོན་མ་འདྲ་མ་འདྲ་དེ་འདྲའི་བསྟན་ཡ་གི་ཅིག་ཡང་ད་ཡིན་དེ་པེ་ཤག་བཟོ་ཡ་གི་སྐད་ཆ་རེད། ཁོང་ཚོ་ཡང་ཅིག་སྒོ་ར་གཏོང་ཡས་ལ་པེ་ཤག་འགྲོ་སྒོ་ར་དེ་གི་ཐོག་ནས་ཅིག་གཞས་སྣ་འཁྲབ་སྟོན་འདྲ་བོ་འདྲ་བྱས་རེད་ཤག་ཟེར་ར། ད་ངེད་ཀྱིས་ཅིག་ལབ་དགོས་ར། ཁྱེད་རང་ཚོས་ཀྱི་གཞོན་ནུ་ལྷན་ཚོགས་ལབ་ཡ་དེ་བེད་སྤྱོད་བཏང་བ་ཙམ་གྱིས་ནོར་འཁྲུལ་ཧ་ལས་པའི་གི་ཆེན་པོ་ཅིག་ཆགས་ཡོད་རེད་ལབ། དམིགས་བསལ་གྱི་བོད་ཀྱི་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་འདྲ་བོ་ཅིག་ལབ་འདུག་ཨ། བོད་ལབ་ཡ་དེ་རྒྱལ་ཁབ་དེ་རྒྱ་ནག་དང་ཐ་དད་རེད་ར། བོད་ལབ་ཡ་དེ་ཨ་ནི་བོད་པ་བོད་མི་ས་ཡ་6་ལ་ཐར་ཡ་གི་རྒྱལ་ཁབ་ཅིག་རེད་ར། ད་ལྟ་རྒྱ་མི་གི་བཙན་དབང་འོག་ལ་ཡོད་རེད་མ་གཏོགས་བོད་དེ་རྒྱ་མི་གི་ཆ་ཤས་རྩ་བ་ཉིད་ནས་མ་རེད། བྱས་ཙང་ཁྱེད་རང་ཚོས་ཀྱི་བོད་ཀྱི་དབུ་མའི་ལམ་ལབ་དུས་ཁྱེད་རང་ཚོ་ཐ་སྙད་དེ་བེད་སྤྱོད་བཏང་སྟངས་ཁོ་རང་ནོར་བ་རེད། དེ་ཀླད་པའི་གི་གནས་ཚད་མེད་པའི་གི་རྟགས་མཚན་དེ་བསྟན་དགོས་རེད་ར། དབུ་མའི་ལམ་ལབ་ཡ་དེ་ད་རྒྱ་གི་ཆ་ཤས་བྱེད་ཀྱི་ཡིན་ལབ་དགོས་ར། རྒྱ་མི་བ་ལ་བསྡད་ཀྱི་ཡིན་ཟེར་ར། རྒྱ་མི་མི་སེར་བྱེད་ཀྱི་ཡིན། རྒྱ་མི་གུང་ཁྲན་ཏང་ལ་ཕྱག་འཚལ་གྱི་ཡིན་ལབ་དགོས་ར། ད་དབུ་མའི་ལམ་ལབ་ཡ་དེ། ང་དེ་ཡིན་དུས་བེད་སྤྱོད་བཏང་སྟངས་ཁོ་རང་ནོར་ཤག་དང་པོ་ཉིད་ལ་ཁྱེད་རང་ཚོ་ག་ཚོད་མང་པོ་ག་ཚོད་ཅིག་ཡིན་མདོག་ཁ་པོ་ཡོད་འདྲ་བོ་ཅིག་བསམ་ཁ་བྱས་པ་ཡིན་ནའི་ར། བྱ་སྒོ་དེ་མིག་མ་སྟོན་ལབ་ཡ་ཡིན་ར། ཡང་ཐ་སྙད་བེད་སྤྱོད་བཏང་སྟངས་དེ་མ་ནོར་བ་བྱེད་ལབ་ཡ། ཁྱེད་རང་ཚོས་ཀྱི་རྒྱ་མི་གུང་ཁྲན་ཏང་གི་ཁ་ལོ་ལྟ་བ་དེ་ཨ་ནི་ཕར་ཁྱབ་བསྒྲགས་བཏང་ཡའི་ཆེད་དུ་གཞས་སྣ་འཁྲབ་ཀྱི་ཡིན་ལབ་ན་ནི་གནས་ཚུལ་ལོགས་ཀ་རེད། འདི་གི་ཆེད་དུ་ཨ་ནི་རྒྱ་མོ་རྒྱ་ཕོ་དེ་འདྲའི་སྐད་བཏང་ནས་ཨ་ནི་ཁྱེད་རང་ཚོ་ཞེ་དྲག་པ་གྱུར་ར། ནས་བོད་ཀྱི་ཨ་ནི་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་ལབ་ན་ཁྱེད་ཚོ་ཧམ་པ་ཚ་དྲགས་རེད། མ་རབས་ཚ་དྲགས་རེད་ལབ་ཡིན་ར། སྤྱིར་བཏང་ནས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཅིག་རྒྱལ་ཁབ་ནང་ལོགས་ལ་ཨ་ནི་ཁས་ལེན་བྱེད་དགོས་ཡོད་ན་རེད་བ། ད་ཚོགས་པ་ཅིག་དེ་འདྲས་ཅིག་ཨེག་ཛིསི་བྱེད་དགོས་ཡོད་ན་ནི་བཙུགས་ཆོག་པ་ལ་ནི་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་རེད། ལམ་དང་རིམ་པ་མང་པོ་ཅིག་འགྲོ་དགོས་ཀྱི་རེད་བ། དཔེར་ན་ཆ་བཞག་ན་དང་པོ་ཉིད་ལ་ཁ་བྱང་ཅིག་དགོས་ཀྱི་རེད། དེ་ནང་ལོགས་ལ་Board of Directors ལབ་ནི་འདུག་ཅིག་དགོས་ཀྱི་རེད་ར། དེ་ནང་ལོགས་ལ་ཅིག་ལས་འགུལ་འདི་ལོ་ག་ཚོད་ཀྱི་ལས་འགུལ་ཡིན་ལབ་ནི་ཅིག་དགོས་ཀྱི་རེད། འདི་ནང་ལོགས་ལ་ལས་ཀ་བྱེད་མཁན་དེ་ཚོ་ལོ་ག་ཚོད་ལས་ཀ་བྱེད་ཀྱི་ཡིན་ལབ་ནི་ཅིག་དགོས་ཀྱི་རེད། དེ་ལ་དཔལ་འབྱོར་ག་འདྲས་སེ་རག་གི་འདུག་ལབ་ནི་དགོས་ཀྱི་རེད། དཔལ་འབྱོར་དེ་སོར་སི་དེ་ག་ནས་ཡིན། ག་ནས་རག་གི་རེད་ལབ་ཡ་དེ། དེ་ཚོ་ཚང་མ་ལོ་ཁ་གསལ་པོ་བྱས་ནས་སྟོན་དགོས་ཀྱི་རེད། ཨ་ནི་དེ་ལ་འདིའི་གི་མིང་འདི་གི་ཐོག་ནས་གཞུང་ལ་སྙན་ཞུ་ཅིག་བརྒྱབ་ནས། ཨ་ནི་གཞུང་གིས་དཔེར་ན་ཆ་བཞག་ན་རྒྱ་གར་ལ་ཡོད་ན་རྒྱ་གར་གཞུང་གིས་ཨ་ནི་དེ་ལ་ཁས་ལེན་བྱེད་དགོས་ཀྱི་རེད་ར། དེ་ཁྲིམས་ཐོག་ནས་འགྲོ་དགོས་ཀྱི་རེད་ར། ད་གང་བྱུང་མང་བྱུང་ཅིག་ཚོགས་པ་དེ་འདྲས་བྱེད་ཡ་ཡོད་མ་རེད་ཞུ་ཡ་ཡིན་ར། ཨ་ནི་ངེད་ཀྱི་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ནའི་གཞོན་ནུ་ལྷན་ཚོགས་ཀྱི་མིང་དེ་གང་བྱུང་མང་བྱུང་དེ་འདྲས་ཀྱི་བེད་སྤྱོད་གཏང་རྒྱུ་དེ་ལ་ཅིག་དངོས་གནས་བྱས་ན་དགག་པ་བྱེད་དགོས་རེད་བསམ་གྱི་འདུག་ག་ཅི་ལབ་ན་གཞོན་ནུ་ལབ་ཡ་དེ་རང་བཙན་རེད་བ། ཨ་ནི་ཁྱེད་རང་ཚོས་ཀྱི་མིང་ རྩ་ཆེན་པོ། ཨ་ནི་མིང་གི་རྒྱབ་ལ་འཐབ་རྩོད་ཀྱི་ལས་འགུལ་ཡོད་པ་རེད་བ། དེ་འདྲས་ཅིག་ཨ་ནི་རྒྱ་ལ་དགའ་མཁན་གྱི་མི་སྣ་རྐང་ཁ་ཤས་ཅིག་གིས་ཨ་ནི་བེད་སྤྱོད་བཏང་ནས་ཨ་ནི་བོད་ཀྱི་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་འདྲ་བོ་འདྲ་ལབ་ཀྱི་འདུག་ཨ། འདི་སྐྱག་རྫུན་སྐྱག་ནག་རེད་ཞུ་ཡ་ཡིན་ར། སྤྱིར་བཏང་ནས་བཙན་བྱོལ་བོད་གཞུང་གི་ཐོག་ནས་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ད་ཁག་10ཅིག་ཡོད་རེད། ད་ཁྱེད་གཞུང་གིས་ངོས་འཛིན་བྱས་པ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་རེད་བ། ཨ་ནི་འདི་ནང་ལོགས་ལ་དབུ་མའི་ལམ་གྱི་འདི་ལབ་ཡ་འདི་ཚུད་ཡོད་མ་རེད། འདི་ཅིག་གང་བྱུང་མང་བྱུང་དེ་འདྲའི་གཞུང་གི་ལས་འགུལ་བ་ལ་ཡོད་མདོག་མདོག་བྱས་ནས་བེད་སྤྱོད་བཏང་ན་འགྲིག་གི་མ་རེད་ལབ་ཡ་རེད་བ། ད་འདི་བ་སྔོན་མ་ནས་ཐ་ན་བོད་གཞུང་གཏོར་བཤིག་བཏང་མཁན་གྱི་རུ་ཁག་ལབ་མཁན་འདི་བོད་གཞུང་གིས་ངོས་འཛིན་བྱས་པའི་གི་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ནང་ཚུད་ཀྱི་ཡོད་མ་རེད། ད་ད་ལྟ་བོད་ཀྱི་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་འདྲ་བོ་འདྲ་ལབ་ཡ་འདི་ཨ་ནི་བཙན་བྱོལ་བོད་གཞུང་གིས་ཁས་ལེན་བྱས་པ་ངོས་འཛིན་བྱས་པའི་གི་ཚོགས་པ་ཅིག་རྩ་བ་ཉིད་ནས་མ་རེད། བྱས་ཙང་ཁྱེད་རང་ཚོ་བེ་ལ་ཀོ་པི་ལ་དེ་ཉིད་རྒྱ་ནག་གུང་ཁྲན་ཏང་ལ་དགའ་མཁན་ཨ་ནི་ལྟ་བ་ནག་པོ་གི་ཐོག་ནས་རུལ་བསྡད་མཁན་དེ་ཚོས་ཀྱི་བོད་ཀྱི་ཐ་སྙད་དེ་ཁྱེད་ཚོ་གང་བྱུང་མང་བྱུང་བེད་སྤྱོད་མ་བཏང་རོགས་བྱེད། འདི་ཅིག་ཞུ་ཡ་ཡིན་ར། གཉིས་པ་དེ་ལ། ཁྱེད་རང་ཚོ་གི་འཐབ་རྩོད་དེ་ཅིག་རྒྱ་གར་ལ་འགྲོ་ཡ་ཡིན་ན་ར། ཁྱེད་ཚོ་རྒྱ་གར་ལ་སྐྱབས་བཅོལ་གྱི་ཐོག་ནས་བསྡད་ཡ་གི་ཐོབ་ཐང་དེ་ཡོད་མ་རེད། ཁྱེད་ཚོ་རྒྱ་ནག་ལ་ལོག་འགྲོ་ན་ཁྱེད་རང་ཚོ་ཕ་གི་ལ་སོ་སོ་ལ་དགའ་སྐྱོ་དེ་ཏག་ཏག་འདུག་ཨ། ང་ཚོ་བོད་པ་བཙན་བྱོལ་ལ་ཡོད་མཁན་དེ་ཚོ་རྒྱ་མི་གུང་ཁྲན་ཏང་གི་འོག་ལ་བསྡད་འདོད་མེད། ང་ཚོའི་ཕ་མ་སྤུན་ཀྱག་བསད་སོང་། ང་ཚོའི་རྒྱལ་ཁབ་འཕྲོག་སོང་ར། ཨ་ནི་དེ་གི་ཐོག་ནས་ང་ཚོ་ལ་སྐྱབས་བཅོལ་གྱི་ཨ་ནི་ཆ་རྐྱེན་དེ་གནང་རོགས་གནང་ལབ་ནས་བོད་ཀྱི་ཆེད་ལ་བསྡད་ཀྱི་ཡོད་རེད། མ་གཞི་རྒྱ་མི་གུང་ཁྲན་ཏང་གི་ལྟ་བ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཨ་ནི་དེ་འདྲས་ལབ་ནས་བསྡད་ཀྱི་ཡོད་མ་རེད། ད་རྒྱ་གར་ལ་དམིགས་བསལ་གྱི་གཞིས་ཆགས་ཁག་ལ། གཞིས་ཆགས་ཁག་དེ་དང་པོ་བཙུགས་ཡས་དེ་ཨ་ནི་དང་པོ་ཉིད་ལ་བོད་རང་བཙན་སླར་གསོ་བྱས་ནས་བོད་ལ་ཕར་ལོག་འགྲོ་ཡས་ཀྱི་ཆེད་དུ་རེད་མ་གཏོགས། ཨ་ནི་རྒྱ་མི་གུང་ཁྲན་ཏང་གི་ལྟ་བ་དེ་གོང་འཕེལ་བྱེད་ཆེད་དུ་རྩ་བ་ཉིད་ནས་མ་རེད་ཟེར་བ། བྱས་ཙང་ད་ལྟ་རྣམ་པ་ཚོས་ཀྱི་གཞས་སྣ་དེ་འདྲའི་འདྲ་བོ་འདྲ་འཁྲབ་ཀྱི་འདུག་ན། རྒྱ་པོ་རྒྱ་མོ་དེ་འདྲའི་གི་དེ་འདྲའི་འཁྲབ་ག་ཡོང་གི་འདུག་ན། ཨ་ནི་དེ་ཚོ་ལ་རྒྱབ་སྐྱོར་རྩ་བ་ཉིད་ནས་མ་གནང་རོགས་བྱེད་ཞུ་ཡས་ར། ང་ཚོ་ད་ལྟ་ཐ་སྙད་བོད་དེ་ཨ་ནི་ག་ལབ་དགོས་རེད། ད་ཐ་སྙད་མང་པོ་ཅིག་ནས་མར་མེད་པ་བཟོས་ནས་གཏོར་བཤིག་བཏང་གི་འདུག་ལབ་དགོས་རེད་ར། དཔེར་ན་ཆ་བཞག་ན་བོད་གཞུང་སྨན་རྩིས་ཁང་ལ་སོགས་པ་ར། ཨ་ནི་དེ་འདྲའི་མང་པོ་ཅིག་གཏོར་བཤིག་བཏང་གི་འདུག་ལབ་དགོས་རེད། ད་ཁྱེད་རང་ཚོས་ཀྱི་རྙེད་ཙང་རྙེད་འདྲ་བོ་ཅིག་ཨ་ནི་བེད་སྤྱོད་ཡོད་རྒྱུ་དེ་ལ་ཏག་ཏག་བྱས་ནས་བེད་སྤྱོད་མ་བཏང་བ་བྱས། རྒྱ་ལ་དགའ་ཡས་ཀྱི་ཨ་ནི་བོད་གཞུང་བོད་ཀྱི་དབུ་མའི་ལམ་གྱི་ཨ་ནི་གཞོན་ནུ་ལྷན་ཚོགས་འདྲ་བོ་འདི་ལ་ནི་ཁྱེད་ཚོས་ཀྱི་ང་ཚོའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྩ་ཆེ་ཤོས་གལ་ཆེ་ཤོས་དེ་ལ་ནི་དམའ་འབེབས་བྱེད་ཀྱི་འདུག་ལབ་ཡིན། ཧ་ལམ་མ་ས་གཞོན་ནུ་ལྷན་ཚོགས་དེ་རྒྱ་མི་གུང་ཁྲན་ཏང་གི་ལྟ་བ་འཕེལ་ཡ་ཆེད་དུ་ལས་ཀ་བྱེད་ཀྱི་ཡོད་འདྲ་བོ་བྱས་ནས་ཧ་ལམ་མ་ས། བོད་པ་ཚོ་རྒྱ་མི་བྱེད་འདོད་ཡོད་པའི་གི་ཚོར་བ་ཡོད་པ་འདྲ་བོ་བྱས་ནས་ཁྱེད་ཚོས་ཀྱི་མི་མང་ལ་ནི་གོ་བརྡ་ལོག་པ་སྤྲད་ཀྱི་འདུག་ཞུ་ཡ་ཡིན་ར། དེ་ཡིན་དུས་ཙམ་པ་ལ་ད་བ་ལ་ཀུ་པི་ལ་ཅིག་སྐུ་ངོ་འདྲ་བོ་ཅིག་ད་ཡོད་པའི་སྐད་ཆ་རེད་བ། ད་དེ་སྐུ་ངོ་དེ་རྒྱ་མི་རྒྱ་ཕོ་དེ་འདྲའི་མ་རེད་བ། རྒྱ་མོ་དེ་འདྲའི་མ་རེད་བ། བོད་པ་རེད་བ། ཨ་ནི་བཙན་བྱོལ་བ་ཅིག་རེད་བ། ཁྱེད་ཚོ་གཞིས་ཆགས་ནང་ལོགས་ལ་ཅིག་ཙག་ག་ཙིག་གེ་ག་རེ་བྱུང་ནས་ཁྱེད་ཚོ་བྱི་དོག་ཛ་རི་བ་རི་མང་པོ་ཅིག་བྱས་ནས་བསྡད་ཀྱི་ཡོད་རེད་བ། ད་ད་ལྟ་བྱི་དོག་བྱེད་ཡས་ཀྱི་གལ་ཆེ་ཤོས་དེ་ད་ལྟ་དེ་རེད་བ། ཁྱེད་ཚོའི་གི་གཞིས་ཆགས་ནང་ལོགས་ལ་ཅིག་རྒྱ་ལ་དགའ་མཁན་ནག་པོ་རུལ་བསྡད་ཀྱོ། བོད་མི་རྐང་ཁ་ཤས་ཅིག་གིས་ཨ་ནི་བོད་ཀྱི་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་ལ་ནི་ཨ་ནི་ཅིག་ལས་འགུལ་ལོག་པ་དེ་འདྲས་ར། བོད་ཀྱི་འཐབ་རྩོད་ལ་གནོད་ཀྱི་ལས་འགུལ་དེ་འདྲས་སྤེལ་གྱི་འདུག་ཟེར་ར། བྱས་ཙང་སྐུ་ངོ་འདྲ་བོ་ཅིག་ཡིན་པ་ནས་ཁྱེད་ཚོ་ད་ད་ལྟ་མིག་གདངས་དགོས་ཡས་ཀྱི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཚོགས་པ་དེ་འདྲའི་འདྲ་བོ་འདྲ་ཅིག་བཀག་ཡས་ཀྱི་འབད་བརྩོན་ཅིག་བྱེད་དགོས་ཀྱི་རེད་ར། དེ་འདྲའི་འདྲ་བོ་འདྲ་ཁྱེད་ཚོས་ཀྱི་རྒྱབ་སྐྱོར་བྱས་ནས་ད་དུང་མ་མཐོང་འདྲ་བོ་མ་མཐོང་མདོག་མདོག་འདྲ་བོ་བྱས་ནས་ཨ་ནི་ཅིག་རྐུབ་གཡུག་ག་དེ་ག་རེ་ཟ་སྡིངས་ཆ་སྒང་ལ་སྐད་བཏང་པ་ཡིན་ན་རྩ་བ་ཉིད་ནས་འགྲིག་མ་རེད་ལབ་ཡ་ར། ད་གལ་སྲིད་ཡང་སྐུ་ངོ་འདྲ་བོ་ཅིག་དེ་འདྲས་ཀྱི་གཞས་སྣ་དེ་འདྲས་ལ་ཅིག special guest འདྲ་བོ་བྱས་ནས་སྐད་བཏང་གི་རེད་བསམ་ནས། ཨ་ནི་འདུག་སེ་མིག་བཙུམ་ནས་སོ་སོ་གནས་སྐབས་རིང་ལ་ཅིག་མིང་གི་ཐོག་ནས་ཁེ་ཕན་ཁྱུག་ཅིག་རག་ཡ་ཆེད་དུ་ནི་དེ་ལ་དགག་པ་མ་བྱེད་ན་ཁྱེད་ཚོ་ནོར་འཁྲུལ་ཧ་ལས་པའི་གི་ཆེན་པོ་ཅིག་ཤོར་གྱི་ཡོད་རེད་ཞུ་ཡ་ཡིན་ར། སྦེལ་ཀོབ་ཀྱི་གཞིས་ཆགས་དེ་དངོས་གནས་གཞིས་ཆགས་དེ་རྩ་ཆེན་པོ་རེད། རྩ་ཆེན་པོ་ཡིན་པ་ཡི་རྒྱུ་མཚན་དེ་ཨ་ནི་སྦེལ་ཀོབ་ལ་དངོས་གནས་ཀྱི་རྩ་ཆེན་པོའི་གི་གདན་ས་ཁག་དེ་ཆགས་བསྡད་ཡོད་རེད་ར། འདི་ནང་ལོགས་ལ་བོད་པ་སེམས་ཤུགས་ཚ་བོ་མང་པོ་ཅིག་ཡོད་རེད། ཡིན་ན་ཡང་སྦེལ་ཀོབ་ཀྱི་མིང་དེ་ནག་པོ་ཆགས་དགོས་རྒྱུ་མཚན་དེ་སྔོན་མ་ནས་ཆགས་ཚར་བ་རེད་ར། ཐ་ན་2023སྤྱི་ཟླ་9པའི་གི་ཚེས་21ནས་བྱས་ནས་ཨ་ནི་རྒྱ་མི་གུང་ཁྲན་ཏང་ལ་དགའ་ཉེ་ད་ནག་རུས་བདེ་སྐྱོ་གི་པོར་ཏོ་མོར་ཏོ་མང་པོ་ཅིག་བོད་གཞུང་གཏོར་བཤིག་བཏང་ཡའི་ཆེད་དུ་ཡ་ནི་ཡར་འགྲོ་བ་རེད། ད་དྷ་རམ་ས་ལ་དེ་བ་ལ་སྐད་འབོད་བྱས་བྱས་པ་རེད་ར། འདིའི་རྗེས་ལ་མི་དེ་ཚོ་དོན་དག་མ་འགྲུབ་མ་འཇོན། ཨ་ནི་མར་སླེབས་དུས་ཙམ་པ་ལ་དེ་ཚོ་ལ་ལྟོ་སྤྲད་མཁན། ཨ་ནི་བོད་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་མིང་བེད་སྤྱོད་ལོག་པ་བཏང་མཁན། མི་རྫུན་མ་སྐྱག་རྫུན་བཤད་མཁན་དེ་ཚོ་དང་གཅིག་ཨ་ནི་བུད་མེད་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་མིང་དེ་བེད་སྤྱོད་བཏང་ནས་ཨ་ནི་སྐྱེ་དམན་ཚོགས་པ་དེ་ཚོས་ཀྱི་བོད་གཞུང་གཏོར་བཤིག་བཏང་མཁན་གྱི་མི་སྣ་རྣམ་པ་ལ་ལྟོ་སྤྲད། ཁ་བཏགས་གཡོག་འདྲ་བོ་འདྲ་བྱས་ནས་སྦེལ་ཀོབ་ཀྱི་མིང་དེ་རྦད་བརྗེད་ཚར་བ་རེད། དེ་དུས་ཙམ་པ་ལ་སྐུ་ངོ་དེ་གི་སྐད་ཆ་འདྲ་བོ་འདྲ་གས་བཤད་མ་སོང་ར། གཞིས་ཆགས་ནང་ལོགས་ལ་བོད་ཀྱི་འཐབ་རྩོད་ལ་གནོད་མཁན་གྱི་མི་དེ་འདྲས་ཡོད་ནའི་ད་དུང་གས་བཤད་མ་སོང་། ད་ད་ལྟ་ཁྱེད་ཚོས་ཀྱི་བོད་ཀྱི་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་ལ་ནི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྩ་ཆེ་ཤོས་དེ་གཏོར་བཤིག་བཏང་ཡས་ཀྱི་ཐབས་ཤེས་བཏང་དུས་ཨ་ནི་སྐུ་ངོ་དེ་སྐད་ཆ་འདྲ་བོ་འདྲ་བཤད་ཀྱི་ཡོད་པས། ཁྱེད་ཚོ་ག་རེ་རེད་ལབ་ནས་ངེད་ཀྱི་དྲི་བ་ཆེན་པོ་ཅིག་སླེབས་ཀྱི་འདུག་ཟེར་ར། ཨ་ནི་མི་མང་རྣམ་པ་ལ་ངེད་ཀྱི་རེ་སྐུལ་ཞུ་ཡས་དེ་ཁྱེད་རྣམ་པ་རྒྱ་པོ་རྒྱ་མོ་དེ་འདྲའི་གཞས་དེ་འདྲའི་འཁྲབ་ག་ལས་ལ་ཁྱེད་ཚོ་པེ་ཤག་འཕྲོ་བརླག་བཏང་དགོས་ཡ་ཡོད་མ་རེད། གལ་སྲིད་ཧྥི་རི་ལ་ཡིན་པ་ཡིན་ནའི་ལྟ་དགོས་ཡ་ཡོད་མ་རེད། དེ་ལས་ཅིག་སོ་སོའི་ནང་ལ་ལྷོད་ལྷོད་བྱས་ནས་བསྡད། མ་ཎི་རང་བགྲང་། ཨ་ནི་དགོན་པ་ཁག་ལ་སྐོར་ར་རང་རྒྱབ་ར། དགོན་པ་རྩ་ཆེ་རེ་ཆེ་ཆེ་འདུག་ཨ། མི་གི་སེ་ར་ཡོད་རེད། རྣམ་གྲོལ་གླིང་ཡོད་རེད། བཀའ་བརྒྱུད་དགོན་པ་ཡོད་རེད། སྔགས་པ་དགོན་པ་ཡོད་རེད། བཀྲ་ཤིས་ལྷུན་པོ་ཡོད་རེད། དགོན་པ་ཁག་རྩ་ཆེན་པོ་དེ་ཚོ་ཡོད་རེད། དེ་བ་ལ་སྐོར་ར་རང་རྒྱབ། དགེ་འདུན་པ་དང་ཨ་ནེ་ལགས་རྣམ་པ་མཉམ་པོ་བཀའ་མོལ་རང་གནང་ར་བ། གཞས་སྣ་ཆོ་མེད་རྒྱུ་དེ་འདྲ་ལྟ་དགོས་ཡ་ཡོད་མ་རེད། ད་གཞས་སྣ་ལ་དངོས་གནས་ཀྱི་དགའ་གི་འདུག་ན། ཨ་ནི་བོད་ནས་ཐོན་པའི་གི་སྒོར་གཞས་དངོས་གནས་སྤུས་དག་པོ་དེ་འདྲ་འདུག་ཨ། གཞས་ཡག་པོ་འཁྲབ་མཁན་དེ་འདྲ། དེ་ནས་རྒྱ་གར་ལ་བཞུགས་མཁན་གྱི་བོད་མི་བོད་ཀྱི་རྩ་དོན་ལ་བེད་སྤྱོད་ཡོད་མཁན་གྱི་གཞས་པ་གཞས་མ། ཨ་ནི་ཞབས་བྲོ་འཁྲབ་མཁན་དེ་ཚོ་དེ་ཚོའི་གི་བི་ཌིའོ་དེ་ཚོ་རང་ལྟ་ར། དབུ་མའི་ལམ་གྱི་མིང་ལ་ནི་གཞོན་ནུ་ལྷན་ཚོགས་གཏོར་བཤིག་བཏང་ཡས་ཀྱི་བེད་སྤྱོད་བཏང་མཁན་དེ་ཚོ་ལ་རྒྱབ་སྐྱོར་རྩ་བ་ཉིད་ནས་མ་གནང་རོགས་རང་ཞུ་ཡས་ཡིན་ར། ཨ་ནི་རྣམ་པ་ཚོ་སྐུ་གཟུགས་ལ་གཅེས་པོ་གནང་རོགས་གནང་། དམིགས་བསལ་གྱི་ང་ཚོ་ད་ལྟ་སེམས་ཁམས་ཀྱི་ཐོག་ནས་གཅེས་པོ་གནང་རོགས་གནང་། ད་ནག་རུ་ཀ་རུས་བདེ་སྐྱོ་གི་སྤོ་རྨོ་དང་ཨ་ནི་གཞོན་ཤོས་ནང་ལོགས་ནས་ཅིག་རྐང་རེ་གཉིས་ཅིག་ཡོད་རེད། དེ་ནས་ད་ནག་རུས་བདེ་སྐྱོ་གི་སྐྱེ་དམན་མི་སྒེར་གཅིག་ཡོད་བ། ང་ཚོས་ཀྱི་ཆོས་བརྒྱུད་སྤྱི་འཐུས་གཉིས་ཕེབས་དུས་ཙམ་པ་ལ་ཅིག་རྐུབ་བཀྱག་ཡོད་ནས་གཏོར་བཤིག་བཏང་བྱེད་ཡ་ལ་ཅིག་པར་རྒྱག་ནས་ཁ་རྒྱག་པ་བཤད་མཁན་ཅིག་ཡོད་བ། བུ་ལོན་གྱི་རུས་བདེ་སྐྱོ་པད་མ་ཚེ་དབང་གི་བུ་མོ་ཅིག་ཡོད་བ། དེ་ཚོ་ཚང་མའི་གི་མགོ་སྐོར་བ་ལ་མ་འགྲོ་རོགས་གྱིས་ཞུ་ཡ་ཡིན། མཐའ་མ་དེ་ལ་ད་ལྟ་སྐད་ཆ་དེ་བོད་ཀྱི་རྩ་དོན་གྱི་དོན་དག་དེ་ཆགས་དུས་ཙམ་པ་ལ་ནི་ཁྱེད་རྣམ་པ་དངོས་གནས་ནག་པོ་ལ་རྒྱབ་སྐྱོར་རྩ་བ་ཉིད་ནས་མ་གནང་རོགས་གནང་ཞུ་ཡ། སེམས་ཁམས་ལ་བདག་པོ་རྒྱབ་རོགས་གནང་ཟེར་ར། ནག་པོ་ཚོ་གིས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་གཏོར་བཤིག་གྲངས་མེད་བཏང་ཡོད་རེད། བོད་པ་ནང་ལོགས་ལ་ཁ་བྲལ་བཏང་ཡོད་རེད་ར། ད་ད་ལྟ་དབུ་མའི་ལམ་གྱི་ཁ་ལ་འཁྱེར་ནས་ཨ་ནི་གཞོན་ནུ་ལྷན་ཚོགས་གཏོར་བཤིག་བཏང་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་ད་མི་སྒེར་གྱི་སྐྱེ་དམན་ཚོགས་པ་དེ་ནི་ནག་པོ་རེད་བ། གཏོར་བཤིག་བཏང་ཚར་རྒྱུ་རེད་ར། སྦེལ་ཀོབ་ཀྱི་ད་གཞོན་ནུ་ལྷན་ཚོགས་ཀྱི་མིང་ཡག་པོ་དེ་ད་ད་ནག་རུས་བདེ་སྐྱོ་ཁ་ཤས་ཅིག་གིས་དབུ་མའི་ལམ་གྱི་གཞོན་ནུ་ལ་ནི་ཨ་ནི་ཅིག་ལྟོ་གོས་འཚོལ་གྱི་འདུག་ཞུ་ཡ་ཡིན་ར། ཁྱེད་ཚོ་མི་མང་བེད་སྤྱོད་བཏང་དགོས་རེད། དེ་ཚོ་དེ་བོད་ཀྱི་རྩ་དོན་ལ་བེད་སྤྱོད་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། བདེན་པ་རྒྱལ་ལོ། སངས་རྒྱས་ཀྱི་བསྟན་པ་རྒྱལ་ལོ།